དུས་རབས་19པ་དང་20པའི་ནང་དུ་ཨ་རིའི་གཞུང་གིས་གདོད་མའི་མི་རིགས་ཀྱི་སྤུ་གུ་ཚོ་བཙན་དབང་གི་ཐོག་ནས་གཞུང་བཙུགས་བཅའ་སྡོད་སློབ་གྲྭའི་ནང་དུ་བཅུག་སྟེ། ཞིང་ལས་དང་ནང་ལས་སོགས་ཀྱི་སྐོར་ལ་སློབ་སྦྱོང་སྤྲད་ཡོད་ཀྱང་། སོ་སོའི་ཆོས་ལུགས་དང་སྐད་ཡིག་རིག་གནས་སོགས་ལ་སློབ་སྦྱོང་བྱེད་པའི་གོ་སྐབས་བཙན་འཕྲོག་བྱས་ཡོད་པ་རེད། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་གི་རི་ཝར་སའིཌ་ལ་ཡོད་པའི་ཤར་མན་མཐོ་འབྲིང་ནང་དུ་འགྲོ་མྱོང་མཁན་ཚོས་སོ་སོའི་སྒེར་གྱི་ཉམས་མྱོང་བཤད་ཀྱི་ཡོད་པ་དང་། དེང་སང་སློབ་གྲྭ་དེས་གདོད་མའི་མི་རིགས་ཀྱི་རིག་གནས་ལ་དྲག་གནོན་བྱེད་ཀྱི་མེད་པར། དེ་ལས་ལྡོག་སྟེ་གུ་ཡངས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་རེད་འདུག་ཨ་རིའི་ས་ཆ་དང་ཐོན་ཁུངས་བདག་སྐྱོང་ལྷན་ཁང་གི་དྲུང་ཆེ་ལྕམ་དེབ་ཧ་ལན་དང་ཁོང་གི་ཕྱག་རོགས་བྷ་ར་ཡན་ནིའུ་ལན་གཉིས་ཆ་ཨ་རི་ཡི་གདོད་མའི་མི་རིགས་ཀྱི་མི་རྒྱུད་ཡིན་པ་དང་། ཁོང་གཉིས་ད་རིང་གདོད་མའི་མི་རིགས་ཀྱི་མི་འགའ་ཤས་ཤིག་དང་ལྷན་དུ་ལས་གཞི་ཞིག་དང་འབྲེལ་ནས་གནས་དེར་ལྟ་སྐོར་ཕེབས་འདུག། I'm here because I ངས་འདི་ལ་ཡོང་དོན་གཙོ་བོ་ནི་ངའི་སྤོ་ལགས་དང་རྨོ་ལགས་ཚོས་སློབ་གྲྭ་ག་འདྲ་ཞིག་ལ་འགྲོ་ཡོད་པ་དང་ཁོ་ཚོས་ས་ཆ་ག་བར་ཁྲིད་འདུག་དེ་ག་ནང་བཞིན་ངའི་པཱ་ལགས་ཀྱི་འཁྲུངས་ཡུལ་དེ་ག་འདྲ་ཞིག་རེད་ལྟ་ས་ཡོང་པ་ཡིན་ཞེས་དང་། Also where my dad was born. ཁོ་རང་གི་སྤོ་ལགས་རྨོ་ལགས་གཉིས་ཆ་དེ་སྔོན་གཞུང་གིས་གདོད་མའི་མི་རིགས་ཀྱི་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལ་འཐབ་རྩོད་བྱེད་མྱོང་བ་དང་། They came out of the situation. མཐའ་མ་དེ་ལ་ཁོ་ཚོས་མི་རིགས་དཀར་པོ་ལ་རྒྱལ་ཁ་ལེན་པ་དེ་དང་ལེན་མི་བྱེད་རང་བྱེད་ཆགས་པ་རེད། དེ་བས་སོ་སོ་ཡི་བུ་རྒྱུད་ཚོ་ལ་ཤེས་ཡོན་སློབ་གསོ་ཡི་གོ་སྐབས་ཡག་པོ་ཞིག་བསྐྲུན་རྒྱུ་དེ་ནི་མི་རིགས་མཐོང་ཆུང་གི་ལས་དབང་ལས་ཐར་བའི་ཐབས་ལམ་ཡག་ཤོས་ཤིག་ལ་ངོས་འཛིན་བྱས་འདུག། Kids would be education. ཡང་གཏམ་རྒྱུད་འགའ་ཤས་ཧ་ལས་པ་སྐྱོ་པོ་འདུག་དཔེར་ན་དེ་སྔོན་ཤར་མན་མཐོ་འབྲིང་ནང་གི་སློབ་ཕྲུག་ཚོ་ལ་ལྟ་སྐྱོང་ཡག་པོ་བྱས་མེད་པའི་རྐྱེན་ལས་ནད་ན་ཚ་དང་རྐྱེན་ངན་འཕྲད་ནས་འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་60ཙམ་གྱིས་སློབ་གྲྭའི་ཉེ་འཁྲིས་སུ་དུར་འཇུག་བྱས་ཡོད་པ་དང་། སྐབས་དེར་སློབ་གྲྭ་དེའི་ནང་གི་གདོད་མའི་མི་རིགས་ཀྱི་སློབ་ཕྲུག་ཚོ་ལ་ལུས་སེམས་གཉིས་ཆ་ནས་སྡུག་སྦྱོང་མནར་གཅོད་ཚད་མེད་ཐེབས་ཡོད་པ་རེད། ཡིན་ནའང་ན་ཝ་ཧོ་མི་རྒྱུད་ཡིན་པའི་སློབ་ཕྲུག་ཟུར་པ་ཨེ་རིག་བེན་གྱིས་ཁོང་མོ་སློབ་གྲྭ་དེའི་ནང་དུ་ཡོད་དུས་སོ་སོ་ཡི་ལྟ་རྒྱ་མཐོང་རྒྱ་ཆེ་རུ་ཕྱིན་ཡོད་པ་དང་། ད་ལྟ་ཁོང་མོ་ཡིས་གདོད་མའི་མི་རིགས་ཀྱི་ཤེས་ཡོན་སློབ་གསོ་ཡི་ཆེད་ལས་ཐོག་ནས་འབུམ་རམས་པའི་སློབ་གཉེར་བྱེད་བཞིན་ཡོད་ཅེས་བརྗོད་འདུག། I never really encountered anybody other than ང་ཆུང་དུས་ན་ཝ་ཧོ་མི་རྒྱུད་ལས་གཞན་མི་རིགས་གཞན་པ་ལ་ཐུག་མྱོང་མེད། ང་སློབ་གྲྭ་དེའི་ནང་དུ་སླེབས་རྗེས་གཞི་ནས་ས་གནས་གདོད་མའི་མི་རིགས་ཚོ་དང་ཐེངས་དང་པོ་འབྲེལ་འདྲིས་བྱུང་བ་རེད། དེ་ང་ལ་མཚོན་ན་མི་ཚེ་ནང་ལ་བརྗེད་པར་དཀའ་བའི་ཉམས་མྱོང་ཞིག་རེད། ཡང་གདོད་མའི་མི་རིགས་ཀྱི་མི་རྒྱུད་ཡིན་པའི་གྷྲེག་ཁ་ལཱག་ལགས་ནས་ཀྱང་ད་ལྟ་གཞོན་སྐྱེས་ཚོས་སྔ་མའི་སྲོལ་རྒྱུན་ལ་དོ་སྣང་ཆེན་པོ་སླེབས་ཀྱི་ཡོད་པ་ཚོར་འདུག། All four of my children. ངའི་སྤུ་གུ་བཞི་པོ་དེ་ས་གནས་ཚོགས་པས་གོ་སྒྲིག་བྱས་པའི་གདོད་མའི་མི་རིགས་ཀྱི་རིག་གནས་བྱ་འགུལ་ནང་དུ་ཞུགས་ནས་གླེགས་བུ་བསླབ་པ་དང་སོ་སོ་ཡི་ཕ་སྐད་སྦྱངས་པ། ཕྲེང་བ་བརྒྱུས་པ་ལ་སོགས་པར་རྒྱུས་ལོན་བྱེད་ཐུབ་སོང་། Beading and such. དེང་སྐབས་ཨ་མི་རི་ཁའི་གདོད་མའི་མི་རིགས་མང་ཆེ་བས་འདི་ལྟར་སོ་སོ་ཡི་ཕ་མེས་ཀྱི་རིག་གནས་ལ་བདག་ཚགས་དང་གཅེས་སྤྲས་བྱེད་བཞིན་པ་དང་དུས་མཚུངས་སོ་སོ་ཡི་རིག་གནས་རྩ་མེད་གཏོང་བའི་ལོ་རྒྱུས་ཡ་ང་བ་དག་ལ་རྒྱུས་ལོན་བྱེད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།